哦，但是我们坐一坐，看他脚有没有比较轻松。 ཨ་ནི་ཁོ་རང་རྐང་པ་བྱས་ལ་ནི་ལྷོད་འགྲོ་གི་འདུག་མི་འདུག་ལྟ་དགོས་ལ་སོང་ཙང་། 哦，那你记得就是说，这三条肌肉是从内踝绕下来。 ད་ཁྱེད་རང་ག་རེ་ག་རེ་དྲན་པ་ཉར་དགོས་ལ་ཞེ་ན་འདི་ཤ་ཕྲེང་གསུམ་དང་འདི་ནང་ལོགས་ཕྱོགས་ནས་མར་འགྲོ་གི་རེད་ལ་སོང་། 这个是胫骨后肌。 འདི་ང་ཚོ་གི་ནང་ལོགས་ཀྱི་འདི་ག་ཅིག་ག་རེད་ལ་སོང་། 啊，胫骨前是从这里绕到这里前面。 འོ་འདི་གཉིས་དེ་ག་ཆུ་རྒྱུས་གཉིས་དེ་འདི་ནས་ཡོང་གི་རེད་ལ་སོང་། 那还有两条肌肉，内侧的绕过来以后是负责脚趾头的，小指头，四个小指头。 བྱས་ཙང་ནང་ཕྱོགས་དེ་ག་ནས་ག་རེ་ག་རེ་སྟངས་འཛིན་བྱེད་དགོས་ལ་ཞེ་ན་ང་ཚོ་གི་རྐང་པ་མཛུབ་མོ་བཞི་དེ་མཐེ་བོང་བྱས་པ་ཞིག་བཞི་དེ་སྟངས་འཛིན་བྱེད་ཀྱི་རེད་ལ། 那大拇指它下来以后，绕到内踝以后是到外侧。 བྱས་ཙང་ནི་མཐེ་བོང་གི་ཕྱོགས་ཀྱི་ཤ་ཕྲེང་དེ་ག་འདྲ་འགྲོ་དགོས་ལ་ཞེ་ན་མཐེ་བོང་ནས་ཡར་བྱས་འོག་ནས་འགྲོ་དེ་ནི་རྒྱབ་ལ་ཕྱོགས་ནས་འགྲོ་དགོས་རེད་ལ། 所以在这个内踝，内踝在这里，内踝在这里，这弯过来这个地方，这里非常容易阻塞。 བྱས་ཙང་ནི་ང་ཚོ་གི་ནང་ལོགས་ཕྱོགས་འདིའི་ཕྱོགས་ལ་འདི་ལ་ང་ཚོ་ཁ་ཚ་མང་ཕྱོགས་དེ་ཡོང་གི་རེད་ལ། 那我们可以先放这个脚，就是我们膝盖后面脚膝骨窝，就是膝盖后面的 muscle。 བྱས་ཙང་ང་ཚོས་རྒྱབ་ལོགས་དང་པོ་ང་ཚོ་གི་པུས་མོ་རྒྱབ་ཁ་ཅིག་གི་མ་སལ་ཚང་མ་བྱས་རེད་ལ། 哦，一样这样。然后内侧、外侧三分之一跟内侧三分之一。 ཨ་ནི་རྒྱབ་ཕྱོགས་ནས་སུམ་ཆ་གཅིག་དང་མདུན་ཕྱོགས་ནས་སུམ་ཆ་གཅིག། 那你可以这样，然后身体往后。 ཁྱེད་རང་འདུག་སེ་བྱས། ཨ་ནི་གཟུགས་པོ་དེ་རྒྱབ་ཕྱོགས་ལ་འཐེན། 身体往后拉。 གཟུགས་པོ་དེ་རྒྱབ་ཕྱོགས་ལ་འཐེན། 你可以，你单独拉一边，然后等一下再换另外一边。 ཁྱེད་རང་གི་དང་པོ་ཟུར་གཅིག་ལ་འཐེན། ཨ་ནི་ཡང་གཞན་དག་ཟུར་གཅིག་ལ་འཐེན། 会酸吗？ ཚ་པོ་འདྲ། 哪一种呀？哪一种？ 就是这里的三分之一，三分之一，内侧跟外侧三分之一在后面。 བྱས་ཙང་འདི་ག 这么宽，三分之一，三分之一。 བྱས་ཙང་སུམ་ཆ་གཅིག་སུམ་ཆ་གཅིག་གི་དེ་ཕྱོགས་ལ་བྱེད་དགོས་རེད་ལ། 这个内侧三分之一。 དེ་ནང་ཕྱོགས་ཀྱི་སུམ་ཆ་གཅིག་དེ་རེད་ལ། 然后外侧三分之一。 དེ་རྒྱབ་ཕྱོགས་ཀྱི་སུམ་ཆ་གཅིག། 就你先让这个血液循环先比较通畅。 བྱས་ཙང་དང་པོ་ཁྱེད་རང་གི་ཁྲག་འཁོར་རྒྱུག་དེ་ཏོག་ཙམ་ཡར་འགྲོ་བཅུག་དགོས་རེད་ལ། 那内侧这个地方，你如果往中间下来一点，你可以摸到胫骨后肌。 བྱས་ཙང་ཁྱེད་རང་གི་ནང་ཕྱོགས་ནས་བྱས་ཨ་ནི་ཏོག་ཙམ་བར་སླེབས་པ་ནི་ང་ཚོ་གི་ཊི་བི་ཡ་ག་རེ་པོ་སི་ཊར་མ་སལ་ལབ་མཁན་གྱི་འོ་དེ་སྨྱུག་ཐུབ་ཀྱི་རེད་ལ། དཀྱིལ་མ་ཡོད་རྒྱུ་དེ་ལ་དེ་དོ། 那胫骨后肌做完以后叫胫骨前肌。 ཨ་ནི་བྱས་ཚར་རྗེས་ལ་ང་ཚོས་མདུན་ཕྱོགས་ཀྱི་ཊི་བི་ཡ་ག་ཅིག་མ་སལ་འདུག་འོ་དེ། 就胫骨的旁边。 འོ་དེ་ང་ཚོ་གི་མཇིང་མ་ཆེ་བ་ག་ཅིག་མདུན་ལ། 哦，像这里上面。 མདུན་ལ། 酸吗？ ཚ་པོ་འདུག་ཚ་པོ་འདུག། 擦一点，擦。 然后下来一点，就是你要，就是在骨头的旁边。 འདི་དག་ག་རེ་བྱས་ཟེར་ན་རུས་ཁོག་གི་མཚམས་ནས་བྱས་རེད། རྐང་པ་མཐིལ་གང་དུ་ན་ཡོད། རྐང་པ་དང་། 好，因为它是相对拉扯的。 ག་ཅི་ལབ་ན་ཁོ་རང་མདུན་རྒྱབ་གཉིས་ཀ་གི་ཕན་ཚུན་འཐེན་གྱི་ཚུལ་དེ་ར་ལ། 然后胫骨这里松了以后，然后就看小腿这里。 ཨ་ནི་དེ་སྒང་ལ་ལྷོད་འགྲོ་ཚར་རྗེས་ལ་ང་ཚོ་གི་སྒལ་དོང་ཕྱོགས་འོག་ལ་ལྟ་གི་རེད་ལ། 你可以分内侧跟外侧。 ཁྱེད་རང་གི་ཡང་རྒྱབ་དང་ནང་དང་ཕྱི་བྱས་ནས་ཁ་ 内侧就是小指头，脚趾头收缩的肌腱从这里，从内踝绕过来上来。 བྱས་ཙང་འདི་ནང་ཕྱོགས་ལ་ནི་ང་ཚོ་གི་རྐང་པ་མཛུབ་མོ་བཞི་བྱས་པ་དེ་སྟངས་འཛིན་བྱེད་མཁན་དེ་ཤ་ཕྲེང་དེ། 我大部分也会从内踝这里上来， བྱས་ཙང་ང་མང་ཆེ་བ་ 靠近骨头。 འོ་དེ་ནས་ཡོང་གི་ཡོད་ལ། དེ་ནས་བྱས་ནས་ཨ་ནི་རུས་ཁོག་ཕྱོགས་ལ། 然后用手肘慢慢压进去。 ཨ་ནི་གྲུ་མོ་གིས་ག་ལེ་ག་ལེ་བྱས་ནས་ནི། 哦，慢慢压，你不要一下子出太大的力量。 ག་ལེ་ག་ལེ་མནན་ལ། དང་པོ་ཁོ་རང་ནས་ཤུགས་མ་རྒྱག་ལ། 很酸吗？ ཚ་པོ་འདུག། 哦，然后让它休息一下。 ཨ་ནི་དེ་ངལ་གསོ་བྱེད་རྒྱུ་ལ། 哦，你可以这样活动，然后手放在这里检查。 ཨ་ནི་ཁྱེད་རང་གིས་འདི་འདྲ་འགུལ་སྐྱོད་བཏང་ཨ་ནི་ལག་པ་འདི་ལ་བཞག་ནས་བརྟག་དཔྱད་བྱེད་འདྲ་རེད་ལ། 但是我们主要是检查这个比较深层的肌肉。བྱས་ཙང་ང་ཚོ་གི་ཏིས་ག་ལྟ་ཅི་བྱེད་དགོས་ལ་ཏིས་གཏིང་ཤ་ཕྲེང་གཏིང་ཟབ་མོ་ཚང་མ་ཏིས། 所以这样活动它这个肌腱，这个肌腱会拉扯到上小腿的肌肉，你就可以感觉这里的活动度。 བྱས་ཙང་དེ་ནས་ཆུང་ཆུང་དེ་དེ་ནས་བརྒྱུད་ནས་ཁོ་རང་གི་ག་ལ་བ་རེད་འགུལ་སྐྱོད་བཏང་ས་དེ་ལྟ་ཐུབ་ཀྱི་རེད་ལ། 因为你要了解它动，你活动的时候深层在动的位置，因为为什么？因为你要了解它的深度，所以你才会有概念说我要做到哪个位置。 བྱས་ཙང་ཁྱེད་རང་དེ་ལ་འགུལ་སྐྱོད་བཏང་དུས་ཨ་ནི་ཁོ་རང་ནང་གཏིང་ཟབ་ལོས་ག་ཚོད་ཡོད་པ་དེ་ཧ་གོ་ཐུབ་ཀྱི་རེད་ལ། བྱས་ཙང་ཁྱེད་རང་གིས་ཤུགས་ག་ཚོད་རྒྱག་དགོས་མིན་འདྲ། 那力量不是说很大哈，就是你要依他个人的情况去做它。 བྱས་ཙང་ཨ་ནི་ཤུགས་དེ་ཞེ་དྲག་ཤུགས་ཆེན་པོ་རྒྱག་ཡ་མ་རེད། དང་པོ་ཁོ་རང་མི་ནད་པ་དེ་ལ་ལྟ་གི་ལྟ་གི་བྱས་རེད་ལ། 这是内侧。 དེ་ནང་ཕྱོགས་དེ་རེད་ལ། 那外侧的话，外侧的话就是其实外侧的话就是我们讲的这个什么，大拇指的肌腱的肌束。 ཨ་ནི་རྒྱབ་ཕྱོགས་དེ་ག་རེ་ལབ་ཟེར་ན་ང་ཚོ་གི་མཐེ་བོང་ཕྱོགས་ནས་ཡོང་རྒྱུ་གི་ང་ཚོ་དེ་རེད་ལ། ཤ་ཕྲེང་དེ། 所以外侧的话有没有？有没有看到它是从这里这一条？ རྒྱབ་ཕྱོགས་དེ་ཤང་དེ་ཕྱོགས་ནས་སླེབས་མཁན་དེ་རེད་ལ། 所以它是在腓骨的里面。 བྱས་ཙང་ཁོ་རང་གི་ཨ་ནི་རྒྱུ་ང་ཆུང་བ་གི་དེ་ནང་ལ་ཡོད་རེད་ལ། 因为它的在这一条的跟外侧就是腓骨长肌，它还有一条肌，所以不是，所以要再往里面一点。 བྱས་ཙང་དེ་རྒྱབ་ལ་ཡང་ཤ་ཕྲེང་ཞེ་དྲག་ཡོད་རེད། བྱས་ཙང་ནང་ལ་ཕྱོགས་དེ་ནང་འགྲོ་གི་རེད་ལ། 这样拍得到吗？所以我们大部分就是一样是这样勾着，勾着。 བྱས་ཙང་ང་ཚོ་མང་ཆེ་བ་འདུག་སེ་རེད་ལ། དང་པོ་འདུག་སེ་བཀུག་སྟེ། 然后控制大拇指。 ཨ་ནི་མཐེ་བོང་སྟངས་འཛིན་བྱས་ནས་འགུལ་སྐྱོད་བཏང་། 活动很酸吗？ 酸。 酸。好，所以它这个腓骨在这里嘛，但是不是腓骨旁边，是在腓骨再进去一点。 བྱས་ཙང་ང་ཚོ་གི་ད་ལྟ་རྒྱུ་ང་ཆུང་བ་གི་ཟེར་བ་དེ་གི་ག་ལ་བ་རེད། སེར་ཆུ་ལ་མ་རེད་ལ། 然后勾进去。 ཨ་ནི་འདུག་སེ་ཡར་ལྟ་དགོས་རེད་ལ། 就刚刚我给你们看的那个位置，然后这样拉扯。 ད་ལྟ་བསྟན་བཅོས་ཀྱི་གནས་དེ་ལ། 很酸哈。 ཚ་པོ་འདུག་ལ། 哦，这个是大拇指的，这是大拇指。 འདི་ནས་ཡོང་གི་རེད་ལ། 很酸的。来，先下地站看看。 这个地方吗？ 对对，刚刚先下去站一下。 来，感觉一下脚趾头有没有比较松？ 就是这里。 脚趾头有没有轻松？脚趾头，我感觉脚趾头，大拇指，大拇指，两边比较，那一边也动一下。大脚趾头，大拇指。 མཐེ་བོ། མཐེ་བོ་འདི་ཅི་ལྟར། 比较紧，就这边比较轻松。 对对，所以你看，你走路走久了，这个走路久了是脚底会很紧，然后开始慢慢先脚会酸酸，然后再来就小腿，对吧？ བྱས་ཙང་ནི་ང་ཚོ་གོམ་པ་མང་པོ་རྒྱག་དུས་ཨ་ནི་དང་པོ་རྐང་པ་འུ་ལུ་ནང་ནང་བྱས་ནི་ཡར་ཉལ་ལ་བཏང་སོང་ན་ཡོང་གི་རེད། 再躺着。 ཡང་ཡང་ཉིན་ལ། 哦，所以你要清楚你要清楚你坐的位置是控制哪里，你懂我意思吗？ ཁྱེད་རང་གིས་ཁྱེད་རང་ག་ན་སྟངས་འཛིན་བྱེད་དགོས་ན་དང་པོ་འགོ་ཚུགས་དགོས་རེད། 哦，这边也是可以抠住。 འདུག་སེ་འདི་ལ་འདུག་སེ་བཏབ་འགྲིག་གི་རེད། ཁ་ཤས་དེ་ལ་ལག་པ་གི་འདུག་སེ་བཀུག་འགྲིག་གི་རེད་ལ། 然后就是控制这个小拇指，就是小指，就是其他四个指头上拉。ཨ་ནི་ལག་པ་གཞན་པ་དེ་ག་རེ་བྱས་ཞེ་ན་འོག་ལ་རྐང་མཛུབ་མོ་བཞི་དེ་སྟངས་འཛིན་བྱས་ནས་ཡང་མ་ས་མ། ཚ་བོ་རེད། ས་མ། 然后这个就是控制大拇，一样是这一，只是外侧勾住而已。 ཁོ་ད་རང་བྱས་ཨ་ནི་རྐང་པ་མཐེ་མོ་དེ། 因为你如果大家在外面的话，你就可以这样做。 རྒྱབ་ལོགས་ཡིན་ན་འདུག་བྱས་འགྲིག་གི་རེད་ལགས་སོ། 很酸，对不对？然后这个内外以后松了以后，就来要研究内踝。 ཨ་ནི་དེའི་རྒྱབ་མདུན་རྒྱབ་གཉིས་བྱས་ཚར་རྗེས་ལ་ནི་ང་ཚོ་གི་ནང་ལོགས་ཕྱོགས་ཀྱི་དེ་ལྟ། 因为三条肌束都肌腱从这里绕下来，绕到这里。 ཁ་ཅིག་ལ་ནི་དེ་གི་ཤ་ཕྲེང་སུམ་བརྒྱ་བདུན་མ་ལས་དེ་ཡོད་ར་ལ། 所以它会卡住的是在内踝这里。 བྱས་ཙང་མང་ཆེ་བ་འགག་ས་དེ་ཨ་ནི་ནང་ལོགས་ཕྱོགས་ཀྱི་དེ་རེད་ལ། 所以你要把它拉开，然后在这里活动它。 བྱས་ཙང་ཁྱེད་རང་གི་འདུག་སེ་མར་བཀྱག་ནས་ཁོ་རང་ཁ་ཕྱེ་ཆོག་ཁ་ཕྱེ་ཚར་རྗེས་ལ་འདུག་སེ་ནས་ 手这样。 ལག་པ་འདུག་སེ་བཞག་ 有没有？它的内踝是在后面这里。 བྱས་ཙང་ཁོ་རང་གི་ནང་ལོགས་ཕྱོགས། 因为它绕下来嘛。 རྗེས་ལ་ནི་མ་སལ་ཚང་མ་འདུག་སེ་མར་སླེབས། 所以它会卡在这里。 བྱས་ཙང་དེ་མང་ཆེ་བ་འགག་བསྡད་ཀྱི་རེད་ལ། 你要勾住这里，活动它。哦，就是在这里活动它。 དེ་ལ་འགུལ་སྐྱོད་རྒྱག་རེད་ལ། 然后这个拉力，这个后面的拉力，这是我们主要小腿使用力肌肉深层经过绕到这里，所以这里会有拉力。那这里拉紧，它会跟胫骨前肌这里相对称。 བྱས་ཙང་གལ་སྲིད་དེ་ལ་དམ་པོ་ཆགས་ཡོད་ན་ཨ་ནི་ང་ཚོ་གི་ཊི་བི་ཡ་ཁ་ཅིག་མདུན་ལ་ཕྱོགས་ཀྱི་མ་སལ་ཅིག་ཡོད་འོ་དེ་དང་དེ་སུ་ཚད་པའི་འཐེན་ཤུགས་སླེབས་ཀྱི་རེད་ལ། 所以你要来这里看胫骨前肌。 བྱས་ཙང་ད་前面这一段。ཁྱེད་རང་གི་འདིར་ལྟ་ག་སླེབས་དགོས་རེད་ལ། 然后这里去压它。 དེ་ནི་མནན་དགོས་རེད་ལ། 这样它就前后平衡。 འདི་རུ་མནན་ནས་ཁོ་རང་མདུན་རྒྱབ་ཀྱི་བཏང་སྙོམས་ཆགས་ཀྱི་རེད་ལ། མཉམ་མོ། 酸吗？好，所以这两个是相对的。对，你看它这里现在就一坨东西，有没有？它塞住的东西就跑出来。 འདི་ལྟ་ད་ལ་ཁོ་རང་ཏིས་ཚེ་དོན་བྱ་ལ། 这都是肌腱韧带。 དེ་ལ་ང་ཚོའི་ཆུ་ཆུ་ཚང་མ། 所以你要慢慢地活动它。 ཁྱེད་ཚོ་ག་ལེ་ག་ལེ་བྱས་ནས་འགུལ་སྐྱོད་བཏང་ཡ་རེད་ལ་སོ། 来，再下地。那脚有没有更轻松？对对对，因为那里塞住的。啊，蹲看看，蹲蹲。起来，感觉两只脚有没有不一样？ རྐང་པ་གཉིས་དེ་མ་འདྲ་བ་འདུག་ལ། འདུག་དེ་ད། འདུག་ག་རེ་བཏང་བ་འདུག་ག་རེ་འདུག་དེ་དེ་སེ་དེ་དམ་རྒྱུ་བྱེད་པོ་ཚོ་རུ་ཤི་ཐུབ། 那边没做那些有点轻，有点。 然后脚趾头动一下，脚趾头动一下。 ཨ་ནི་རྐང་པ་མཛུབ་མོ་ཚང་མ་འགུལ་སྐྱོད་བཏང་ད་ལ། 然后那一只。哦，那当然就是主要就是其实最另外一个部分就是脚底也要稍微按摩一下。 ཆུ་ཅི་དེ་ང་ཚོ་གི་རྐང་པ་འོག་ཕྱོགས་ལ་དེ་མ་སཱཇ་བཏང་བ་རེད་ལ། 如果 རྐང་མཐིལ་ལ། 哦，对对对，就是如果有床趴着当然可以，那如果外面就没办法。如果你在外面帮互相按摩的话就没办法。 ཨ་ནི་གལ་སྲིད་ཉལ་ཁྲི་ཡོད་ན་ནི་མར་ཉལ་བྱས་འདྲེ་ར་ལ། ཨ་ནི་གལ་སྲིད་ཡང་ཕྱི་ལོགས་འགྲོ་རི་སྒང་འགྲོ་འདུག་བྱེད་དུས་ནི་འདི་ན་མེད་དུས་ཚད་པ་ཆེ་བ་ནི་དེ་ལ་ཐབས་ཤེས་མེད་རེད་ལ། 那你腰动看看，腰。 ཨ་ནི་སྐེད་པ་དེ་ཚོ་ཡོད་ད་ག་ནི། 哇，左右动看看。不是，你就活动一下。我觉得这边有比较轻松。 དེ་དེ་སྟོན་འོ་དེ། འདི་ཨ་གོ་ནི་ཅི། བྱེད་ས་ཆུ་ལ་དེ་སྤོས་འགྲོ་རྒྱུ་རོ་ཚུགས་ལས་ལ། སྐྱེ་བ་ལེན་པས། ཁོ་རང་ཁོ་རང་འདི་འདི་འདི། ཨོ། 如果有的人很紧的话，有时候你这样做，他坐的那一边的腰就比较轻松。 ཨ་ནི་མི་ཁ་ཤས་དེ་འདྲ་དམ་པོ་ཡོད་མཁན་ཚང་མ་གལ་སྲིད་འདི་འདྲ་བྱེད་ས་ཡོད་ལ་ཨ་ནི་བྱེད་ས་ཆུ་གི་སྐེད་པ་དང་དེ་སྤོས་འགྲོ་གི་རེད། 因为如果我们这里拉紧的话，肌肉慢慢拉到这里的时候，小腿，然后它也会造成髋关节的紧绷。 བྱས་ཙང་འདི་འོག་ལ་དམ་པོ་ཆགས་དུས་ག་ལེ་ག་ལེ་བྱས་ནས་ང་ཚོ་ཉྭ་ཚང་མ་དེ་དམ་པོ་ཆགས། དེ་ནས་བྱས་ནས་ང་ཚོ་གི་བྱུ་རུ་དང་ཚང་མ་དེ་ནུས་ཤུགས་ཡོང་གི་རེད་ལ། 那髋关节紧绷也会造成腰部的压力。 བྱས་ཙང་ནི་གལ་སྲིད་ང་ཚོ་གི་ཨ་ནི་བྱུ་རུ་ཆུ་ལ་དེ་དམ་པོ་ཡོང་བ་ཡིན་ན་ཨ་ནི་ང་ཚོ་གི་སྐེད་པ་དམ་པོ་ཡོང་གི་རེད་ལ། 因为我们腿要支撑身体的重量，所以那腰部也要支撑我们身体的重量，所以这两个都是很重要的，它有相对性的互相影响。 བྱས་ཙང་ནི་ང་ཚོ་རྐང་པ་དང་ཨ་ནི་བྱུ་རུ་སྒང་ལ་དང་ང་ཚོ་ཚང་མ་ལ་འོ་དེ་ཚང་མ་གིས་ང་ཚོ་གཟུགས་པོ་གི་རྒྱུ་ཚད་དེ་ཁུར་དུས་ཚང་མ་ཚད་པ་འདྲ་བའི་རྒྱུ་རེད་ལ། 所以有时候你做腰，它效果没有很好，你记得要到来研究脚的脚踝关节或是膝盖关节，记得。 བྱས་ཙང་ཁྱེད་རང་རྗེས་མ་ཨ་ནི་མི་སྐེད་པ་ན་གི་འདུག་ལབ་ཡིན་ན་དང་པོ་དེ་ལ་བྱེད། ཡག་པོ་མ་འདྲ་བ་ཡིན་ན་ཨ་ནི་ཁྱེད་རང་ག་རེ་བསམ་བཏང་དགོས་ལབ་ཤག་རྐང་པ་ཆུ་ལ་དེ་བསམ་བཏང་དགོས་རེད་ལ། 好吧，这样大概知道哈。 འདི་ལ་བྱས་ན་ཚང་མ་དེ་ཚོ་མགོ་ཚོས་ས་ཡ་ལ། 我们今天就先练这个，好吗？ བྱས་ཙང་ད་རིང་ང་ཚོ་འདི་སྦྱོང་བརྡར་བྱེད་ཀྱིན་འདྲ་ལ། 好，今天谁要帮我做？ ད་རིང་ང་སུས་བྱེད་ཀྱིན་ལ་སོང་ལ། 考试。 ད་རིང་ཡིག་ཚད་བཏང་གིན་ལ། 好，好，可以了。关了。